ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ང་རང་གིས་བྲིས་པའི་དགོན་པའི་རང་སྦྱོང་ཞེས་པའི་སྙན་ཚིག་ཞིག་འབུལ་ལམ་ཞུ་རྒྱུ། དགོན་པའི་རང་སྦྱོང་། ཟླ་བ་མང་པོའི་སྔ་རོལ་ནས། དགོན་པའི་རང་སྦྱོང་འགྲོ་བར་རྔམ། ཉི་མ་གྲངས་ཀ་བརྩིས་པ་ཡིན། ད་ལྟ་རང་སྦྱོང་ཚུགས་པས་སྐྱིད། ལྔ་པའི་15འི་ཉིན་ནས་བཟུང་། དགོན་པའི་རང་སྦྱོང་དབུ་འཛུགས་བྱས། དྲུག་པའི་ཕྱི་ཚེས་15བར། དགོན་པའི་རང་སྦྱོང་ཡོད་པ་རེད། ང་ཚོའི་ཚོགས་ཐེངས་དང་པོ་ལ། བོད་ཀྱི་ཡིག་གཟུགས་སྦྱོང་གི་ཡོད། དེ་ནས་ཚོགས་ཐེངས་གཉིས་པ་ལ། བོད་ཀྱི་བརྡ་སྤྲོད་སྦྱོང་གི་ཡོད། དེ་ཡི་རྗེས་སུ་བར་གསེང་རེད། སློབ་མ་འགའ་རེ་དངུལ་ཁྱེར་ནས། ཚོང་ཁང་ནང་ནས་རྔན་པ་ཉོ། འགའ་རེ་ནང་ནས་རྔན་པ་ཁྱེར། དེ་རྗེས་ཚོགས་ཐེངས་གསུམ་པ་ལ། མཚན་ཉིད་རྩོད་སྟངས་སྦྱོང་གི་ཡོད། མཚམས་རེར་འཛིན་གྲྭའི་ནང་དུ་དང་། མཚམས་རེར་འོག་ལ་རྩོད་ཀྱི་ཡོད། རང་སྦྱོང་ཡོང་མཁན་ཚང་མ་ལ། དགོན་པའི་དེབ་སྨྱུག་གནང་བ་དང་། ཡིག་གཟུགས་ལ་སོགས་སློབ་པ་དེ། ཧ་ཅང་བཀའ་དྲིན་ཆེན་པོ་རེད། ད་དུང་སྤྱི་སྤྱོད་རླངས་འཁོར་གྱིས། ང་ཚོ་སྐྱེལ་བསུ་བྱས་པ་ཡང་། ཧ་ཅང་བཀའ་དྲིན་ཆེན་པོ་རེད། བཀའ་དྲིན་ནམ་ཡང་བརྗེད་ཀྱི་མེད། ཐུགས་རྗེ་གནང་།